ཨོ་བཀྲ་ཤིས་བདེ་ལེགས། ངའི་མིང་མིག་དམར་ཚེ་རིང་ཡིན། དེ་རིང་དེ་དང་པོ་དེ་ང་རང་ཚོ་སུད་སི་གི་བོད་མི་ཚོགས་པ་ལ་ཡང་སྡིངས་ཆ་འདི་འདྲའི་ཅིག་སྒང་ལ་ཡང་ང་ཚོར་གོ་སྐབས་འདི་འདྲའི་ཅིག་ཟིན་ཐུབ་པ་འདི་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡས་ཡིན་རོ། ད་ངས་བཅར་ཡས་བྱུང་སོང་། དེ་རིང་དེ་བཅར་བསྡད་ཡོད། དེ་རིང་དེ་ང་ཚོ་ལ་ཡང་རྣམ་རྒྱལ་ལགས་བོད་ནས་ཐད་ཀར་དེ་ཡང་ཆབ་སྲིད་བཙོན་པ་བཙོན་ཟུར། འདི་འདྲའི་སྡིངས་ཆ་ཅིག་སྒང་ལ་ཡང་དེ་རིང་བཀའ་མོལ་གནང་ཡའི་གོ་སྐབས་འདི་འདྲའི་རག་པ་འདི་བོད་མི་ཚོགས་པའི་ཐུགས་རྗེ་བཀའ་དྲིན་ཡིན་རེད་བ། རྣམ་རྒྱལ་ལགས་ལ་ང་བོད་པ་གཙང་མ་ཅིག་ཡིན་རེད་བ། དེ་ཕྱི་ལོགས་ལུང་པ་བསྡད་ཀྱི་ཡོད། ངེད་ཀྱི་སེམས་ནང་ལོགས་ལ་ག་དུས་ཡིན་ནའི་ང་ཚོའི་འདི་པ་ཕྱི་ལོགས་ལ་ཡང་ལུང་པ་ལ་ཡང་སྐད་འབོད་འདི་འདྲའི་རྒྱབ་འདི་པ་ཡང་འཐབ་རྩོད་བྱེད་དུས་ཁྱེད་རང་ཚོ་བོད་ལ་ཡང་ཅིག་ཕན་ར་ཞིག་ཐོགས་ཀྱི་ཡོད་ན་མེད་ན་ཟེར་དེ་བཀའ་འདྲི་ཞིག་བྱས་ཡོད། ཐུགས་རྗེ་ཆེ། ད་100%གི་ཐོགས་ཀྱི་རེད། རྒྱུ་མཚན་ཆི་ཟིག་ཡ་དེ་འདྲ་ང་ཅག་བོད་ནང་ཡིན་ཚུལ་སྐད་འབོད་རྒྱག་ན་རྒྱག་དབང་ཡོད་ནི་མ་རེད། རྒྱ་ནག་གི་མནན་དུ་ཡོད་རེད། སྐད་འབོད་ཟིག་རྒྱབ་ན་རྒྱ་རིན་པོ་ཆེ་སྐུ་པར་ཟིག་ཁྱེར་ན་ང་རང་འདྲ་འདྲ་ལོ་3ཁྲིམས་ཐག་བཅད་རེད། ང་ཚོ་ད་རུང་དེ་བས་མང་པོ་ཡོད་རེད། ང་ཚོ་བོད་ཕྱི་ལོགས་ན་ཡོད་ནི་ཟིག་གི་སྐད་འབོད་མ་རྒྱབ་ན། ང་ཚོ་བོད་ནང་ནས་ཆི་ཟིག་གནས་སྟངས་བྱུང་གི་ཡོད། རྒྱ་ནག་གི་བསད་གི་ཡོད། གསོད་གི་ཡོད། གཏུབ་གི་ཡོད། ཁྲིམས་ཐག་ར་བསྡད་གི་ཡོད། མང་པོ་ཟིག་རྒྱ་ནག་གི་སྐོང་འདུག་ཡོད་རེད། དེ་བྱས་དུས་ང་ཚོ་ཕྱི་ལོགས་ན་ཡོད་ནི་ཚོ་སྐད་འབོད་རྒྱག་ཆོག་ཆོག་ཞིག་གལ་ཆེན་པོ་ཟིག་རེད། ད་ནང་བཞིན་པའི་ད་ལྟ་ཡོང་གི་སྤྱི་ཟླ་3པའི་ཏ་རིག་10། ཨ་ནི་ང་རང་ཚོའི་གི་ག་ལབ་དགོས་རེད་ད། མི་མང་སྒེར་ལངས། ཨ་ནི་གཞིས་ཆགས་ཆེ་བའི་ལས་འགུལ་ད་གཞིས་ཆགས་ཆེ་བའི་ལས་འགུལ་ལ་ནི་ཨ་ནི་ལོ་2་ནང་ལ་ང་ཚོའི་གི་ཨ་ནི་ད་ཡུ་རོབ་ཆ་ཚང་ནང་ནས་མི་གཅིག་པོ་མི་སོ་སོ་ཕེབས་ཤོག་ལབ་བྱས་ང་ཚོའི་གི་འདི་ལ་ཡ་གོ་སྒྲིག་བྱེད་དགོས་པ་རེད། བོད་རིགས་མི་མང་གི་འདི་ལ་ཡ་ཧང་སང་ཡས་གི་ད་གསལ་བསྒྲགས་བྱེད་དྲིལ་བསྒྲགས་བྱེད་ནི་ཨ་ནི་མི་སྣ་གལ་ཆེན་པོ་འདི་སླེབས་ཀྱི་ཡོད་རེད། ཨ་ནི་ཁྱེད་རང་གིས་འདི་ལ་ཡ་མི་མང་ཚོ་མཉམ་ཞུགས་ཀྱིས་ཐུགས་རྗེ་གཟིགས། མཉམ་ཞུགས་བྱེད་རོགས་གྱིས། ང་ཚོ་བོད་ནང་ལ་འདི་འདྲའི་དཀའ་ངལ་ཡོད་རེད། ཁྱེད་རང་ཚོ་རང་དབང་ལུང་པ་ལ་ཡོད་རེད་ཟེར་ལབ་བྱས་ཅིག་གིས་ཅིག་གསུང་རོགས་གནང་དང་། ང་ཚོ་བོད་ནང་ལ་ཞིག་གི་རང་དབང་དང་འགྲོ་འདུག་གི་རང་དབང་བསམ་བློ་གི་རང་དབང་གཅིག་ཀྱང་ཡོད་མ་རེད། ད་ལྟ་ཕྱི་ལོགས་ན་ཡོད་ནི་ཟིན་དུས་ད་རང་དབང་དང་འགྲོ་འདུག་གི་རང་དབང་མང་པོ་ཡོད་རེད། ཡིན་དུས་ད་རྒྱལ་ཁབ་ཡིན་ན་རེད། མང་པོ་ཟིག་གི་རྒྱབ་སྐྱོར་ཡེད་རྒྱུ་ཞིག་གལ་ཆེན་པོ་རེད། ད་རུང་འགྲོ་ད་རུང་ཅིག་གི་འཐབ་རྩོད་ཡེད་རྒྱུ་དེ་བོད་གི་བདེན་མཐའ་མ་གསལ་གོ་བར་དུ་འཐབ་རྩོད་ཡེད་རྒྱུ་ཞིག་གལ་ཆེན་པོ་རེད། ཐུགས་རྗེ་གནང་། ཨ་ནི་དེ་ང་རང་ཚོའི་བོད་རིགས་མི་མང་གི་ཚོགས་གཙོ་བསྡད་ཡོད། ཨ་ནི་ཚོགས་གཙོ་མཆོག་ཐུགས་རྗེ་ཆེ། འདི་ལ་ཡང་ག་འདྲས་ཅིག་གི་ད་གྲ་སྒྲིག་དང་ཨ་ནི་བུ་གྲ་སྒྲིག་བྱེད་ཡ་དང་རིན་མེད་ཐོག་ནས་བྱེད་སྒོ་ཅིག་གསུང་གནང་དང་ག་འདྲ་ག་འདྲས་རེད་ཅིག་རེད། ད་ཉེ་བའི་ཆར་ལ་ད་གསུམ་བཅུ་དུས་དྲན་འདི་ད་མི་མང་སྒེར་ལངས་ལ་མེད་པའི་ཨ་ནི་ང་ཚོ་གཞིས་ཆགས་ཆེན་པོའི་ལས་འགུལ་ཡུ་རོབ་ཀྱི་མཉམ་རུབ་ཀྱི་ད་དེ་ད་ང་ཚོ་ལས་འགུལ་ཆེ་ཤོས་ཀྱི་ཆགས་ཡོད་རེད། ད་ཁྱེད་རང་གསུམ་བཅུ་དུས་དྲན་འདི་སྲུང་བརྩི་འདི་ད་ང་ཚོ་ཕལ་ཆེར་ད་ང་ཚོ་གི་བཙན་བྱོལ་ལ་མ་རེད། ཕྱི་རྒྱལ་གྱི་ད་ཡུ་རོབ་ཁག་ཨ་རི་དེ་ནང་བཞིན་བྱང་ཤར་ད་ག་བ་ཡིན་ཚ་སྐད་ཤུགས་དངོས་གནས་སྒེར་ལངས་འདི་མི་སྲིད་གལ་ཆེ་གལ་གནད་བརྩིས་ནས་ད་ང་ཚོ་ད་ལྟ་མ་ཤེས་པ་ད་ད་ལན་ཡུ་རོབ་འདི་ད་ཕལ་ཆེར་ཐེངས་66ཆགས་ཀྱི་འདུག་དེ་ཡིན་དུས་ད་ང་ཚོ་དངོས་གནས་ད་ཅིག་གྲ་སྒྲིག་དངོས་གནས་ཁོ་རང་ད་ལྟ་གོ་སྒྲིག་ཚོགས་ཆུང་གཙོ་བོ་ད་ང་ཚོ་ཧོ་ལན་གྱི་ད་བོད་རིགས་མི་མང་ཚོགས་པ་དང་པ་དེ་ནང་བཞིན་ད་དོན་གཅོད་དབུས་པའི་ད་ཚང་མས་ཀྱི་གྲ་སྒྲིག་གང་ས་བྱས་ནས་ད་ང་ཚོ་གི་མི་ཚོགས་ཚོ་ན་ཅིག་སྔ་ནས་ཕེབས་ཞུ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་བདུན་ཕྲག་ཕྱི་ཟླ་3པའི་ཏ་རིག་7ནས་11བར་དུ་ད་བོད་ཀྱི་ཉིན་མོ་ལོ་ད་གང་ཅི་ཏ་རིག་7་8་9ཆ་ཆེན་ད་ང་ཚོ་གི་དངོས་གནས་ཅིག་དྲིལ་བསྒྲགས་ཟེར་ན་རེད་བ། དེ་ནང་བཞིན་ད་དེབ་ཅིག་རེད་པར་སྐྲུན་བྱེད་ཀྱི་ཡོད་རེད། པར་སྐྲུན་བྱེད་ཀྱི་ཡོད་རེད། དེ་ནང་བཞིན་ད་ལྟ་ཨ་ནི་ད་ལྟ་པེ་ནལ་ཌིས་ཀ་ཤན་ལབ་ཡོད་བ། དེ་འདྲའི་ཅིག་ཕར་ཚུར་ཅིག་ཨེག་ཊི་བི་སི་ཊི་ལབ་ན་རེད། ད་ཆབ་སྲིད་པ་ལབ་ན་རེད། དེ་འདྲའི་གི་གོ་རྟོགས་ཅིག་ཕར་ཚུར་གོ་སྒྲིག་ཞུ་གི་ཡོད་རེད། དེ་ནང་བཞིན་ད་ལྟ་ཏ་རིག་11ལ་བསྟན་ཆོས་རྒྱ་མཚོ་ལགས་དང་ཨ་ནི་རི་ཆར་གྷེ་རི་ད་ཕལ་ཆེར་གཏན་འཁེལ་གྱི་ཡོད་རེད། དེ་འདྲའི་གི་ཡང་གོ་སྒྲིག་ཞུ་གི་ཡོད་རེད། NS Get the Freedom། ཨ་ནི་NS Get the Freedom དང་ད་བཀའ་བློན་ནོར་འཛིན་སྒྲོལ་མ་ད་གཙོ་བོ་ད་ལྟ་ང་ཚོ་གི་ད་ལན་གསུམ་བཅུ་དུས་དྲན་གྱི་ད་དམིགས་སུ་བཀར་ནས་ད་ག་ཅི་འདི་ལ་ཆེད་མངགས་ཀྱི་གདན་འདྲེན་ཞུ་གི་ཡོད་རེད། དེ་འདྲའི་ད་ང་ཚོ་གི་ད་ལྟ་ངས་གོ་ཡ་ལ་སྦེལ་ཇམ་ནས་ད་སློབ་ཕྲུག་ཚོགས་པ་དེ་ནང་གཞོན་ནུ་དེ་ཚོ་གི་དངོས་གནས་བྷས་དེ་འདྲ་ཞིག་གོ་སྒྲིག་བྱས་ཏེ་མང་པོ་བྱེད་ཀྱི་འདུག་དེ་ནང་བཞིན་ཧྥ་རན་སི་ནས་གོ་ཡ་འདུག་ད་ང་ཚོ་སུད་སི་མི་མང་མང་ཤོས་ཆགས་ཀྱི་ཡོད་རེད། སྟོང་ཕྲག་བརྒྱད་དགུ་ཤེས་ཀྱི་ཡོད་རེད། ད་ང་ཚོ་དངོས་གནས་ཅིག་དཔུང་པ་མཉམ་འདེགས་བྱེད་གལ་ཆེན་པོ་རེད། ད་གསལ་བསྒྲགས་ནི་ང་ཚོ་ཟླ་བ་གཉིས་གསུམ་ད་ཕྱི་ཟླ་12ཏ་རིག་12ཚུན་ནས་རེད་པ། ངག་ཐོག་ཡིག་ཐོག་དེ་ནང་བཞིན་གསལ་བསྒྲགས་བཏང་བཏང་པ་རེད། ད་ཡིན་ན་མི་ཚོགས་འཛོམས་ཡ་དེ་དབུ་གང་ག་ནས་གལ་ཆེ་ཡོད་རེད། ད་མི་ཚོགས་མི་ཚོགས་ཀྱིས་མ་འཛོམས་མ་ཐུབ་ན་ད་ལན་རྒྱལ་སྤྱིའི་སྡིངས་ཆ་ཆེན་པོ་ཅིག་དེ་འདྲས་ཅིག་ང་ཚོ་གི་ད་ད་ལན་རྣམ་རྒྱལ་ལགས་ཡིན་ན་དེ་འདྲས་ཅིག་ཕེབས་ཡོད་རེད། དངོས་གནས་དེ་ཡིན་འདུག་པ་ལ་ད་ཞག་པོ་ལྔ་དྲུག་ང་ཚོ་ཞུ་གཏུག་གི་ལས་འགུལ་བྱེད་ཀྱི་ཡོད་རེད། ད་མི་མང་གི་ལས་འགུལ་དེ་ཡང་དེ་ལས་གལ་ཆེ་གི་རེད། དེ་འདྲས་ཡིན་འདུག་ག་ལ་མི་མང་ཚང་མས་ཀྱི་ད་དེ་དེ་ལ་མཉམ་ཞུགས་བྱེད་དངོས་གནས་ཁོ་རང་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་འདུག་ངས་དངོས་གནས་ཅིག་ཤ་རི་བདུན་ཅུ་གཅིག་ལ་ཆེད་དུ་བོད་རིགས་སྤུན་ཟླ་ཡོངས་ཀྱི་ད་གང་ཅི་ཡུ་རོབ་གནས་བཞུགས་ཡོད་པའི་ཚང་མར་ད་དེ་གསལ་བསྒྲགས་ད་ལན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལན་ ཇི་ནི་ཝ་སམ་མིཊ་ཐོག་ནས་འདི་འདྲས་ཅིག་ད་ལན་གཏམ་སྐྱིད་ལགས་འདི་འདྲས་ཅིག་ཕེབས་བྱས་དངོས་གནས་ཁོ་རང་ཧང་སང་ཡག་གི་ད་ལན་ཅིག་མི་མང་ཚོ་གལ་ཆེན་པོ་བརྩིས་ནས་ད་ཅིག་ང་ཚོ་གི་ཚོགས་པའི་ངོས་ནས་བྷ་སི་གཅིག་དགོས་ན་རེད། གཉིས་ཡོད་ན་རེད། ག་ཚད་མི་མང་ཕེབས་མཁན་ཡོད་ན་ང་ཚོ་བྷ་སི་གྲ་སྒྲིག་ཡོད་ཟེར་ནས་རེད་བ། ད་ཅིག་རིན་མེད་ཐོག་རེད་བ་ལ། རིན་མེད་རང་ཡིན། ཉི་མ་གཉིས་ད་དུས་ཚོད་བཏང་མ་ཐུབ་ད་ག་ཡོད་མ་རེད་བ། མི་གི་ད་ཁོ་ར་རྣམ་སྐྱིད་ལགས་ཡིན་ན་ལོ་3་དེ་འདྲས་ཅིག་བཙོན་ཁང་ནང་བཞུགས་ཚེ་ལོ་15་དེ་འདྲས་ལ་འདྲས་ཅིག་བོད་ཀྱི་བདེན་མཐའ་ཆེད་དུ་འདྲས་ཅིག་ཁོ་རང་གི་ལས་འགུལ་དེ་འདྲས་སྤེལ་ཅིག་ད་ང་ཚོ་ཉི་མ་གཉིས་བཙན་བྱོལ་ནང་ལ་ང་ཚོ་རང་དབང་ཡོད་རེད་བ། དེ་ནང་བཞིན་ང་ཚོ་གི་ད་ཅིག་ག་རེ་ཐོག་ནས་ང་ཚོ་གི་དངོས་གནས་ཤུགས་སྐྱོན་ཡག་གི་དངོས་གནས་ད་ལན་ཅིག་འདི་འདྲའི་སྡིངས་ཆ་ཅིག་ནང་ལོ་གཅིག་ག་འདུག་སྒུག་དགོས་རེད་བ། ཨ་ནི་སྤྱི་ཟླ་12་13་ཐོག་ལ་དེ་ཡིན་འདུག་ག་ཁྱེད་རྣམ་པས་དངོས་གནས་ད་ལན་དེ་དངོས་གནས་གཞིར་བཞག་ད་ལྟ་རྣམ་སྐྱིད་ལགས་གསུངས་སོང་། ངས་ཀྱི་ད་ལྟ་ཚོགས་གཙོའི་གི་དེ་འདྲའི་སུད་སི་དང་ལེགས་ཤིང་ཆ་བོད་མི་མང་སྒྲིག་འཛུགས་ཀྱི་ལས་གནས་ཐོག་དེ་འདྲའི་འབོད་སྐུལ་ཞུ་གི་ཡོད། མི་མང་གང་མང་མང་ཕེབས་རོགས་གནང་ཟེར། ཨ་ནི་བོད་རྒྱལ་ལོ། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག་བཀའ་དྲིན་ཆེ། ཁྱེད་རྣམ་པ་གཉིས་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་ང་རང་ཚོ་སུད་སི་ནང་ཡོད་པའི་བོད་རིགས་མི་མང་ཚང་མས་ཀྱི་ཐུགས་རྗེ་གཟིགས། བོད་ནང་བོད་པ་ཚང་མས་ཐོ་བཀོད་རོགས་གནང་། ཨ་ནི་བྷུ་སི་ག་དུས་བྷུ་སི་ནང་ལ་ཐོ་བཀོད་རོགས་གནང་། བྷུ་སི་གྲ་སྒྲིག་བྱེད་ཡ་ལ་ཁྱད་པར་མི་འདུག་ཁོ་རང་ཚོ་སེ་གྲ་སྒྲིག་རེད་ཤག་ཐུགས་རྗེ་གནང་། ཐུགས་རྗེ་གནང་། སྐར་མ་གཅིག་ངས།